དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་རྔམ་བརྗིད་མ་གཏོགས་བྱེད་དགོས་རེད། རྒྱལ་པོས་དབང་ཟིན་ཡག་བླ་ཆེན་གྱིས་དབང་ཟིན་ཡག་ཟེར་ཡག་དེ་དུས་ཚོད་རྙིང་པའི་སྐད་ཆ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་འཛམ་བུ་གླིང་སྤྱིའི་འགྲོ་སའི་ལམ་ཁ་དེ་ང་ཚོ་འགྲོ་དགོས་རེད། འཛམ་བུ་གླིང་སྤྱིའི་འགྲོ་ས་དེ་དངོས་གནས་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་འགྲོ་བསྡད་ཡག་དེ་ཡག་ཤོས་རེད། དཔེར་ན་རྒྱ་གར་ཆ་བཞག་ན། མི་འབོར་ཧ་ཅང་ཆེན་པོ་ཡོད་བསྡད་པ། རྙོག་དྲ་ཇི་ལྟར་ཆེན་པོ་ཡོད་བསྡད་པ། ཆོས་ད་ཆོས་ད་གཅིག་པ་རེད་དེ། རིག་གཞུང་སྐད་ཡིག་རྒྱ་གར་ཤར་ནུབ་ལྷོ་བྱང་མི་འདྲ་མི་འདྲ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་དམངས་གཙོ་ཡིན་པ། ཁྲིམས་ཀྱི་དབང་སྒྱུར་ཡོད་པ། གཏམ་བརྗོད་རང་དབང་ཡོད་པ། གསར་འགྱུར་རང་དབང་ཡོད་པ། འདི་འདྲས་ཀྱི་ཐོག་ནས་རྒྱ་གར་བརྟན་པོ་བཞག་བསྡད་ཐུབ་འདུག་རྒྱ་ནག་ལ་ཕར་དེ་གཅིག་སྡུད་ཅིག་བསྡད་བསྡད་དུས་ག་དུས་ནས་དཀའ་ངལ་འཕྲད་ཀྱི་འདུག་དཔེར་ན་ད་ནི་ཉེ་ཆར་འདི་རྒྱ་ནག་གཞུང་གི་ཡིག་ཆའི་ནང་ལ་ཡ། རྒྱལ་སྲུང་གི་འགྲོ་སོང་ལས་ནང་ཁུངས་ཀྱི་བདེ་འཇགས་ཀྱི་ཐོག་ལ་འགྲོ་སོང་བཏང་ཡ་དེ་མང་ང་ཆགས་འདུག་དངོས་གནས་བྱས་ན་ངོ་ཚ་བོ་རེད་པ། ཕྱིའི་དགྲ་ལས་ད་ནང་གི་དགྲ་མང་ང་བཟོ་འདྲ་ཆགས་འདུག་ངོ་ཚ་འདུག་ཤེས་སོང་ང་། ད་མི་དམངས་སྲིད་གཞུང་ཟེར་ནས་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། གུང་ཁྲན་ཏང་ཆ་བཞག་ན་མི་དམངས་ཞབས་འདེགས་ཞུ་མཁན་ཡིན་པའི་སྐད་ཆ་རེད། ད་མི་དམངས་ཀྱི་འདོད་པ་ཚིམ་གྱི་ཡོད་དམ་མེད་ཟེར་ཡ་དེ་མང་གཙོའི་འོས་བསྡུ་བྱས་ནས་ད་ཡོང་དགོས་རེད། མང་གཙོའི་འོས་བསྡུ་བྱས་ནས་ཐོབ་པ་ཡིན་ན་དངོས་གནས་དྲང་གནས་དཔལ་དང་གཟི་བརྗིད་རེད། འོས་བསྡུ་མེད་པ་བྱས་དྲག་པོའི་མཚོན་ཆའི་ཐོག་ནས་དབང་ཟིན་བསྡད་ན་དེ་དུས་ཚོད་ཡོལ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མི་གཅིག་གིས་དབང་ཟིན་ཡ་ཟེར་ཡ་དེ་ཁྱོན་ནས་ཡག་པོ་མ་རེད། བྱས་ཙང་ངས་དེ་རྒྱལ་བ་རིན་པོ་ཆེ་མཐར་ཐུག་རུ་དེ་རྒྱལ་བ་རིན་པོ་ཆེས་དབང་ཟིན་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་དེ་ཁྱོན་ནས་ཡག་པོ་མི་འདུག་ས་དེ་འདྲ་ཡིན་དུས་ད་རྒྱལ་དབང་གི་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། རྒྱལ་དབང་སྐུ་ཕྲེང་དང་པོའི་སྐབས་ལ་ཆགས་ཡོད་མ་རེད། གཉིས་པའི་སྐབས་ལ་ཆགས་ཡོད་མ་རེད། གསུམ་པའི་སྐབས་ལ་ཆགས་ཡོད་མ་རེད། བཞི་པའི་སྐབས་ལ་ཆགས་ཡོད་མ་རེད། ལྔ་པ་ནས་བྱུང་བ་རེད། ཁོ་རྐྱེན་མང་པོ་ཅིག་གིས་ཨ་ནི་སོག་པོས་གུ་ཤྲི་ཁཱན་གྱིས་རོགས་བྱས་འདུག་ཟེར་ནས་བྱུང་བ་རེད། ཕན་ཐོགས་ཡང་བྱུང་ཡོད་རེད། ད་ད་ཆ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྱུར་བ་གཏོང་ཡག་དེ་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་གི་རེད། འགྱུར་བ་གཏོང་དགོས་བྱུང་ན་མི་གཞན་དག་ཅིག་གིས་གནོན་ཤུགས་སྤྲད་ནས་འགྱུར་བ་གཏོང་དགོས་བྱུང་ན་སྐུ་ཕྲེང་གོང་མ་དེའི་མཚན་ཞབས་བཟོ་ཅིག་རེད་བསམ་དྲན་གི། སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོའི་སྐབས་ནས། རྒྱལ་དབང་གིས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་དེ་ཆགས་པ་རེད། ད་ང་རྒྱལ་དབང་ལྔ་པའི་སྐྱེ་ཕྲེང་14པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་དབང་གི་སྐྱེ་ཕྲེང་14པ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ལས་འགན་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་པའི་འགོ་ཁྲིད་ཀྱི་དབང་ཆ་གཙང་མ་འཁྱེར་ནས་འགྲོ་ཡ་ཅིག་མ་གཏོགས། ངས་དེ་ཅིག་བོད་ཀྱི་གང་ལྟར་ཡིག་ཆའི་ནང་རྒྱལ་བ་རིན་པོ་ཆེ་ཡང་མུ་མཐུད་ནས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྣམ་པ་དེ་ལས་བསྡད་ན། ཅིག་གཞུག་གུ་གཅིག་ལྷག་བསྡད་པའི་བཟོ་འདྲ་ཆགས་ཡོང་གི། འདི་ད་ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་ཡག་གི་དུས་དེ་ཨ་ད་སླེབས་པའི་བཟོ་འདྲ་ཞིག་འདུག་ཡང་ངས་འབོ་ཤོག་རུ་ཏོག་ཙམ་བཤད་པ་ཡིན་ན། ཨ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ད་བར་དུ་བྱས་རྗེས་རུ་ག་ལ་གང་འཚམ་བཞག་ཡོད་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་གྱི་བོད་པ་ཚོ་ཡིན་ནའི་ཡིད་ཆེས་བྱེད་ཀྱི་ཡོད་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་གི་ཡིད་ཆེས་ཆ་འཇོག་བྱེད་ས་རུ་ཅིག་དགའ་པོ་བྱེད་མཁན་མང་པོ་ཆགས་ཡོད་རེད། དེ་འདྲའི་ཅིག་གི་རྒྱལ་དབང་གི་དུས་ཚོད་དེ་ཨེ་ནི་ཆབ་སྲིད་ཀྱི་རྒྱལ་བ་ལྔ་པའི་སྐབས་ལ་གསར་དུ་ཆགས་བཞག་པ་དེ་ཕར་བཞག་བྱས། ད་རྒྱལ་དབང་གོང་མ་སྐུ་ཕྲེང་དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ། ད་ཡོན་ཏན་རྒྱ་མཚོ་ད་དགུང་ལོ་ཞེ་དྲག་བཞུགས་ཡོད་མ་རེད། ད་གང་ལྟར་གཙོ་བོ་དགེ་འདུན་རྒྱ་མཚོ་བསོད་ནམས་རྒྱ་མཚོ་ཆོས་ཕྱོགས་ཀྱི་ཐོག་ནས་དངོས་གནས་སྤྱི་མོས་ཡོད་པ། རྒྱལ་དབང་དགེ་འདུན་རྒྱ་མཚོ་ལ་ཡ་རིས་མེད་པའི་ཞྭ་སེར་མོ་བ་ཟེར་ཡག་གི་དེ་འདྲ་གི་མཚན་ཐོགས་ཡག་བྱུང་བ་རེད། ཅིག་རིས་མེད་ཐོག་ལ་ཡ་གཟིགས་བྱས། ཡོང་ས་འབྲས་སྤུངས་ནས་ཡོང་བ་རེད་དེ། ཡིན་ནའི་པའི་རིས་མེད་གནང་མཁན་ཅིག་ཆགས་བྱས་དེ་འདྲ་རེད། སོང་བ་ད་དེ་ཚོ་ནང་བཞིན་ཅིག་ད་ངའི་མཚན་སྨད་འདི་ད་ཆོས་ཕྱོགས་ཀྱི་འགན་འདི་འཁྱེར་མུ་མཐུད་འཁྱེར་གྱི་རེད། ཨེ་ནི་ང་རང་སྒེར་གྱི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་ཡ་རབས་སྤྱོད་བཟང་ གོང་འཕེལ་གཏོང་ཡག་གཅིག་ངས་ལས་ཀ་བྱེད་ཀྱི་ཡོད། གང་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི། ཆོས་ལུགས་མཐུན་སྒྲིལ་ཡོང་ཡག་གི་ལས་ཀ་གཅིག་བྱེད་བསྡད་ཀྱི་ཡོད། དེ་གང་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི། ད་དེ་རིང་ཁ་སང་ཅིག་དེ་སློབ་གྲྭ་དེ་ད་ག་ཚོད་རེད། སློབ་གྲྭ་ཆེན་མོ་དེ་ཡོང་རོགས་གྱིས། དེ་ཡོང་རོགས་གྱིས་ཟེར་དེ་ངས་ད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཆོས་བཤད་ག་ཡོང་རོགས་ཟེར་གྱི་མ་རེད། ངས་དེ་ཅིག་མིའི་སེམས་བདེ་སྐྱིད་ཡོང་ཡག་ག་འདྲ་ཟེར་བསམ་བློ་བཏང་དགོས་ཀྱི་ཡོད་མེད། དེ་འདྲས་དེ་ནང་པའི་ཆོས་བཤད་ཀྱི་མེད། ནང་པའི་ཆོས་ནས་བཤད་བཞག་པའི་ནང་པའི་ཚན་རིག་དེ་འདྲས་ཀྱི་ཐོག་ནས་ངས་དེ་འགྲེལ་བཤད་བརྒྱབ་བསྡད་ཡོད། དེ་མི་མང་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས། དེ་འདྲའི་གི་ཐོག་ནས་མི་མང་པོས་དགའ་མོས་རུ་བྱས་ནས་ཡོད་བསྡད་པའི་ཏཱ་ལའི་བླ་མ་དེའི་ཁ་ཐུག་དེ་ད་ཆོས་ལུགས་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་ཟེར་ཡག་དེ་ད་མཚམས་བཞག་བཞག་ན་དཔེ་གཟི་བརྗིད་ལྡན་པའི་ཐོག་ནས། ད་ང་ཚོ་ནམ་རྒྱུན་ཚོགས་འདུ་འདི་ཚོགས་པའི་ཁ་ཐུག་ལ་ཡ་ཚོགས་འདུ་གྲོལ། ཚོགས་འདུའི་གཞུག་གུ་རུ་དེ་ཚོགས་འདུ་རྒྱལ་ཁའི་ངང་ནས་གྲོལ་ཡིན་ཟེར་གྱི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་རྒྱལ་དབང་ལྔ་པ་ནས་མར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་ནས་ད་ལོ་400ལྷག་ཙམ་ཕྱིན་པ་དེ་ད་རྒྱལ་ཁའི་ངང་ནས་མཚམས་བཞག་བྱུང་ན་གཟི་བརྗིད་རེད་པ། ཨོ་ངའི་བསམ་ཚུལ་དེ་རེད། ས་དེ་འདྲ་ཡིན་དུས། དེ་ངས་ཐག་བཅད་ཐུབ་ཀྱི་རེད་མ་གཏོགས་སུ་གཅིག་གིས་ཐག་བཅད་ཐུབ་ཀྱི་མ་རེད། ཐག་བཅད་ཐུབ་མཁན་དེ་གིས་རྒྱལ་དབང་ལྔ་པས་དབུ་བཙུགས་བཞག་པ་དེ་རྒྱལ་དབང་གི་སྐྱེ་ཕྲེང་གཅིག་གིས་ཐག་བཅད་པ་རེད། དེ་འགྱུར་བ་འགྲོ་ཡག་དང་བཤད་ཡག་ག་གེ་བསྡད་ཡོད་མ་རེད། ཤེས་སོང་ང་། དེ་གནས་ཚུལ་དེ་རེད། དེ་ང་གཅིག་བཤད་སྙིང་འདོད་བྱུང་། ད་ཡང་དེ་ནས་མར་འཕྲོས་ནས་དེ་རིང་ཁ་སང་ད་ལྟ་ཉི་མ་བདུན་ཕྲག་གཅིག་དེའི་ནང་ལ་ཡང་བོད་ནས་ང་ཚོ་ཁ་པར་གཏོང་མཁན་དེ་འདྲས་ཡོང་བསྡད་ཀྱི། བྱས་ནས་རྒྱལ་བ་རིན་པོ་ཆེ་རྒན་ཡོལ་གནང་གི་ཡོད་རེད། ད་བས་ང་ཚོ་བོད་པ་ཚོ་ད་བས་ཅིག་ད་ཅིག་ག་ཟེར་རེད། སྤོ་བོ་རྒྱབ་ཆད་ཀྱི་བཟོ་འདྲ་ཆགས་སོང་ཟེར་ནས་ཞེ་པོ་སེམས་ཁྲལ་བྱེད་ཀྱི་ཟེར་ཅིག་དེ་འདྲས་གོ་ཡོང་གི་འདུག་དེ་བྱེད་དགོས་ཁྱོན་ནས་མེད། ངས་དེ་རྒན་ཡོལ་བྱས་ནས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་བར་དུ་ནང་བཞིན་བྱས་ནས་ཆོས་ཕྱོགས་ཀྱི་འགོ་ཁྲིད་རེད་བ། ཨ་ནི་ཆབ་སྲིད་ཀྱི་འགན་མེད་པ་བྱས། བྱས་ནས་དགའ་ལྡན་ཕོ་བྲང་དགེ་འདུན་རྒྱ་མཚོའི་སྐབས་ནས་ཚུགས་པ་རེད། ཆབ་སྲིད་ཀྱི་དབང་ཆ་ག་གེ། ཆབ་སྲིད་ཀྱི་འགན་དབང་ག་གེ་མེད་པ་བྱས། ཆོས་ཕྱོགས་རྐྱང་རྐྱང་གི་ཐོག་ནས་དངོས་གནས་སྤྱི་མོས་ཡོད་པའི་ད་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་འདུག་ཆགས་པ་རེད། ད་ང་ཡང་ད་ག་ནང་བཞིན་མཚན་སྨད་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་སྤྱི་མོས་ཡོད་བསྡད་པའི་འགོ་ཁྲིད་པ་ཕལ་ཆེར་ད་ངས་ཞབས་འདྲེན་ཞུས་མི་ཡོང་། ད་དེ་འདྲ་ཡིན་དུས་ངས་ཞབས་འདྲེན་མ་ཞུས་པ་བྱས་ཧུར་ཐག་པ་ཐག་ཞིག་བསྡད་ན་སྤྱི་མོས་ཕལ་ཆེར་མུ་མཐུད་བསྡད་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ས་ནས་སྤྱི་མོས་ཡོད་པའི་ཨ་ནི་རྒྱལ་དབང་གཅིག་གིས་ད་ཆབ་སྲིད་ཀྱི་ལས་ཀ་དེ་ཕར་བཞག་བྱས་ཚུར་ཕྱོགས་དེ་འདུག་ཕྱིན་པ་ཡིན་ན། ད་དེ་དངོས་གནས་བྱས་ན་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་ཡོད་པ་དེ་སྲ་བརྟན་གོང་འཕེལ་ཡག་རུ་འགྲོ་ཡ་ཅིག་འཛམ་བུ་གླིང་འདིའི་སྒང་གི་ཅིག་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ནའི་ཏཱ་ལའི་བླ་མས་ཁ་ཞེ་གཉིས་མེད་ཀྱི་མཐའ་སྐྱེལ་བྱས་དམངས་གཙོ་མཚན་ཉིད་ཚང་སྒང་ལ་ཕྱིན་སོང་ཟེར་ནས་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་ཆ་འཇོག་ཡག་རུ་འགྲོ་ཡ། ཕ་སི་ཏེ་རྒྱ་མི་ཡིན་ནའི་བོད་ཀྱི་དཀའ་ངལ་ཁེལ་ཡོད་མ་རེད། དཀའ་ངལ་ཏཱ་ལའི་བླ་མ་རེད་ཟེར་ནས་བཤད་བསྡད་ཡ་ཅིག་ང་ཚོས་དེ་ལོ་འདིའི་རིང་ལ་དཀའ་ལས་རྒྱག་ཡ་དེ་ཏཱ་ལའི་བླ་མའི་ཐོབ་ཐང་སྐོར་ལ་ཅིག་ད་ཧ་ལམ་ཅིག་ད་ཐུག་བསྡད་པའི་བཟོ་འདྲ། ད་དེ་བརྒྱ་ཆ་100ཐམ་པ་རྫུན་མ་ཡིན་པ། སྐྱག་རྫུན་ཡིན་པ་དེ་ད་ངས་ཐག་གཅོད་བྱས་པ་དེའི་ཐོག་ནས་འཛམ་བུ་གླིང་ཀུན་གསལ་ཆགས་ཡོང་དགོས་རེད་པ། ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་དེ་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ང་། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་བརྟན་པོར་འགྲོ་ཡག་བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡག་ཕ་སི་ཏེ་གུང་ཁྲན་གྱི་གཅིག་སྡུད་ཀྱི་ལམ་ལུགས་ཀྱི་གང་ལྟར་ཅིག་ལམ་ལུགས་ད་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་པ་གཉིས་པོ་དེ་བརྩིས་པ་ཡིན་ན་ང་ཚོ་དེ་ཕ་གི་ག་སོགས་རེད་པས། དེང་རབས་ཅན་ལ་འགྱུར་ཡག་ཆ་ཚང་བྱུང་ཡོད་རེད། འདི་ང་ཚོའི་གཟི་བརྗིད་རེད། བོད་ནང་གི་རྒྱ་ཆེ་མི་མང་ཡིན་ནའི་སྤོབས་པ་སྐྱེ་རྒྱུ་ཆགས་ཡ་ཞིག་རེད། གནས་ཚུལ་འདི་ཁྱེད་རང་ཚོ་ཤེས་པ་བྱེད་ཨ། གོ་བ་བྱེད་ཨ། བྱས་སོང་ང་། འདི་གཅིག་ང་ཡང་དེ་སེམས་ཤུགས་ཆག་པའི་བཟོ་འདྲ། དེ་ངས་བོད་སྤྱི་པའི་དོན་དག་ཅིག་ད་བོད་ཀྱི་བློས་བཏང་ནས་བཞག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ང་གངས་ཅན་པའི་ཡུལ་མི་ཆགས་བསྡད་ཡོད་རེད། གངས་ཅན་པ་ས་ཡ་དྲུག་སྤྱི་བོ་གནམ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་ལ་བོད་སྤྱི་པའི་དོན་དག་གི་འགན་འཁྲི་བསྡད་ཡོད་རེད། ཟེར་ང་ཆ་བཞག་ནས་བོད་སྤྱི་བོ་གནམ་བསྟན་གྱི་མིའི་གྲས་གཅིག་ཆགས་བསྡད་ཡོད་རེད། མདོ་སྨད་ཨ་མདོའི་ཡུལ་ནས་ཡོང་པའི་བོད་པ་ཞིག་ཆགས་བསྡད་ཡོད་རེད། གངས་ཅན་པ་ཆགས་བསྡད་ཡོད་རེད། ང་མ་ཤི་བར་དུ་འགན་དེ་ཡོད་རེད་བ། ས་ཨ་ད་ང་གཟུགས་པོའི་བདེ་པོ་ཅིག་འདུག་ཟེར་ནས་ཡོད་བསྡད་པའི་མུ་ལ་ཡ་ཁྱེད་རང་ཚོ་འགན་ཆ་ཚང་ཞིག་འཁྱེར་ཞིག་འདུག་རྒྱུ་ད་ཡང་དམིགས་བསལ་དཀའ་ངལ་འཕྲད་ཀྱི་འདུག་ན་ཅིག་ཡང་དམིགས་བསལ་དཀའ་ངལ་འཕྲད་ནས་ཅིག་ངས་ཅིག་མ་བྱས་ན་མ་འགྲིག་པའི་བཟོ་འདྲ་འདུག་ན་ང་དེ་ཡོད་ཡོད་རེད་བ། དེ་ངས་བློས་བཏང་མ་རེད་བ། ང་སེམས་ཤུགས་ཆག་ནས་ངས་གཡུག་བཞག་པ་མ་རེད་བ། དགོས་པ་རྒྱུ་མཚན་ཆེན་པོ་མཐོང་ནས་ད་ང་ཚོ་དམངས་གཙོའི་ཐོག་ནས་ཕྱིན་བཞག་པ་དེ་གི་འགན་ཆ་ཚང་འཁྱོག་གི་རེད་ལ་འགན་ཆ་ཚང་འཁྱེར་རོགས་བྱེད་ཟེར་ནས་ད་ཟེར་ཡག་དེ་རེད། ཤེས་སོང་བ། དེ་ཁྱེད་རང་ཚོ་བློ་གཡེང་རྒྱུན་ནས་མ་བྱེད་ཨ། ཤེས་སོང་བ། ཁྱེད་རང་ཚོ་དེ་དངོས་སུ་ཡོད་དེ་ངས་ཁྱེད་རང་ཚོ་ཡིན་ནའི་རེད། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡོད་མཁན་ཚོ་ཡིན་ནའི་བློ་གཡེང་བྱེད་དགོས་ཡག་རྩ་བ་ཉིད་ནས་མེད། ཚང་མ་བློ་བདེ་པོ་བྱེད་ཨ། གནས་ཚུལ་འདུག་སེ་རེད། ཨ་ནི་ཁ་སང་རང་ང་དེ་རྒྱ་མིའི་མཁས་པ་དེ་འདྲ་ཞིག་ཐུག་བྱུང་། ཁོ་དེ་བ་ད་རེས་ཉམས་ཞིབ་བྱས་ཡོང་པ་ཡིན་ས། ང་ཚོ་འོས་བསྡུ་བྱས་དེ་ཚོ་བྱས་ཏེ། སྔས་མ་ལོ་ལྔའི་གོང་ལ་ཡང་དེ་ཞིབ་ཡོང་པ་ཡིན་ས། ཞིབ་འཇུག་བྱས་བསྡད་པ་ཡིན། ད་ད་ནིང་གི་དེ་འོས་བསྡུ་བྱས་དེ་ཚོ་བྱས་ཏེ་མི་མང་པོས་དངོས་གནས་ཅིག་སེམས་ཁུར་བླངས། ཅིག་བསམ་བློ་བཏང་། ཅིག་པའི་ཁུར་བླངས་བྱས་བྱེད་ཀྱི་འདུག་འགྱུར་བ་ཤ་ཕྱིན་ཤག་དམངས་གཙོའི་དངོས་གནས་ཅིག་ག་སོགས་རེད་ཕ་གི་ལས་འགན་སྒྲུབ་ཡག་རེད་བ། དམངས་གཙོའི་འཚོ་བ་རེད་བ། དངོས་གནས་རང་ད་ལོངས་སྤྱད་ནས་ཞེ་དྲག་ཡར་རྒྱས་ཕྱིན་ཤག་ཟེར་གྱི་འདུག་ཁོས་བསྔགས་བརྗོད་བྱེད་ཀྱི་ས། དེའི་དེ་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་རེད་དེ་ཤུགས་ཆེ་རུ་ཕྱིན་བྱས་མདུན་ནས་མདུན་དུ་ཡར་རྒྱས་འགྲོ་ཡག་ད་རྟགས་རེད། ད་དེ་རིང་ངས་དེ་ཐག་གཅོད་བྱས་པ་དེ་མདུན་ནས་མདུན་དུ་ཡར་རྒྱས་འགྲོ་ཡག་གི་རྐྱེན་ཅིག་རེད་མ་གཏོགས་སེམས་ཞུམ་སེམས་ཤུགས་ཆག་འགྲོ་ཡག་རྩ་བ་ཉིད་ནས་མ་རེད། ད་དེ་ཁྱེད་རང་ཚོ་སེམས་ངེས་པ་བྱེད་ཨ། ཤེས་སོང་ཨ། ཁྱེད་རང་ཚོ་བོད་ལ་ཕར་ལོག་པའི་རྗེས་ལ་ཁྱེད་རང་ཚོ་དེ་བློས་འཁེལ་ས་འཁེལ་ས་དེ་འདྲ་ལ་བཤད་ཡག་འདུག་ན་བཤད། ད་རེས་ཕལ་ཆེར་བྱས་ན་རླུང་འཕྲིན་ནང་ནས་བཏང་མདོག་ཁ་པོ་རེད། གཞིས་ལུས་རྒྱ་ཆེའི་མི་མང་གིས་རྒྱལ་བ་རིན་པོ་ཆེ་རྒན་ཡོལ་བྱས་པ་རེད་ཟེར་ཡག་དེ། གནས་སྐབས་མཐར་ཐུག་དགོས་པ་རྒྱུ་མཚན་མང་པོ་ཅིག་ལོ་ནས་ལོ་སྦྲེལ་ནས་བསམ་བློ་བཏང་ནས་ཐག་བཅད་པ་ཡིན། དེས་བོད་བསྟན་སྲིད་སྤྱི་ལ་ཡུན་རིང་པོའི་ཆ་ནས་ཕན་ཐོགས་ཡག་ཅིག་ཡོད་ཆགས་བསྡད་ཡོད། དེ་འདྲ་ཡིན་དུས་བློ་གཡེང་རྒྱུན་ནས་བྱེད་མི་དགོས། ད་ཡང་དགའ་ལྡན་ཕོ་བྲང་སྡུག་སོ་རྒྱབ་པ་ཡིན་མ་རེད། དགའ་ལྡན་ཕོ་བྲང་ཡང་ང་རའི་བླ་བྲང་དུ་ཆགས་བསྡད་ཡོད་རེད། བྱས་ཙང་ང་བསྡད་པའི་རིང་དེ་ལ་ཡང་བླ་བྲང་ཆུང་ཆུང་རུ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དགའ་ལྡན་ཕོ་བྲང་མུ་མཐུད་བསྡད་ཀྱི་རེད། ཤེས་སོང་ཨ། དགའ་ལྡན་ཕོ་བྲང་གི་ཆབ་སྲིད་འགན་དབང་དེ་བཞག་པ་རེད་མ་གཏོགས་དགའ་ལྡན་ཕོ་བྲང་བསྡད་བསྡད་ཡོད་རེད། ད་དུང་གཅིག་དཔེར་ན་ད་ཨ་ད་ར་ད་གྲ་ལ་ཁེ་ཡོད་མ་རེད། ལོ་གཅིག་ཉི་ཤུ་སུམ་ཅུའི་རྗེས་ལ་ངའི་མི་ཚེ་མཐའ་རུ་སླེབས་པ་ཡིན་ན། དེའི་ཚེ་དེའི་དུས་ལ་ཡ་བོད་པ་གཙོ་བོར་གྱུར་པའི་རྒྱལ་དབང་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་མཁན་གྱི་ད་ནང་པའི་ཡུལ་སྡེ་ཁག་ཚོས་རྒྱལ་དབང་མུ་མཐུད་ནས་དགོས་ཀྱི་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་བསྡད་བསྡད་ཡོད་རེད། མུ་མཐུད་ནས་སྐུ་ཕྲེང་15པ་དང་16པ་དང་17པ་བྱས་ནས་མུ་མཐུད་ནས་ཡོང་ཐུབ་ཀྱི་རེད། ཤེས་སོང་ཨ། དེ་བརྟན་པོ་ཞིག་ཆགས་པ་རེད། ཆབ་སྲིད་འཕོ་འགྱུར་ཡོང་གི་རེད། དགའ་ལྡན་ཕོ་བྲང་རྒྱལ་དབང་གཉིས་པ་གསུམ་པ་བཞི་པ་དེ་ཚོའི་ཁ་ཐུག་ནང་བཞིན་བྱས་ནས་ཁོ་རང་ཆོས་ཕྱོགས་ཀྱི་ཐོག་ནས་དབུ་ཁྲིད་ཡག་ཅིག་གི་གཙང་མ་ཆགས་པ་ཡིན་ན་དེ་དགེ་མཚན་ཞེ་དྲག་ཡོད་རེད། མ་འོངས་པ་ལ་ཡིན་ནའི་ད་འདི་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་དགེ་མཚན་ཞེ་དྲག་ཡོད། ཁ་སང་འདི་ནི་སྤྱི་འཐུས་ལ་མར་སྤྲད་བཞག་པའི་ཡི་གེ་དེ་ནང་ལ་ཡ་དགའ་ལྡན་ཕོ་བྲང་ཟེར་ཡག་གི་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡག་ཚིག་འདི་ཡང་ད་བསྒྱུར་བཅོས་བཏང་དགོས་ཆགས་ཀྱི་རེད་ཟེར་ཡག་འདི་དགའ་ལྡན་ཕོ་བྲང་སྡུག་སོ་རྒྱག་སྐད་ཆ་མེད། དགའ་ལྡན་ཕོ་བྲང་བསྡད་བསྡད་ཀྱི་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་འགན་དབང་འཁྱེར་བྱས་ཨ་ནི། འདི་དགའ་ལྡན་ཕོ་བྲང་གི་ད་གཞུང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་སྒྲིག་འཛུགས་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ལབ་པ་ཡིན་ན་འདི་འགྲིག་ཡོད་མ་རེད། འདི་ཕར་སྡུག་སོ་རྒྱབ། ད་ང་ཚོ་དམངས་གཙོའི་གཞུང་ཆགས་བསྡད་ཡོད་རེད། རེད་པ། ད་གཞུང་ཟེར་ཡ་དེ་བོད་སྐད་ནང་ལ་གཞུང་ཟེར་ལབ་དུས་དཔེར་ན་འདི་དགོན་པ་གཞུང་གི་རེད་ཟེར་ཡ་རེད་པ། འདི་གྲྭ་ཚང་གཞུང་གི་རེད་ཟེར་ཡ་དེ་འདྲ་བཤད་འདུག་ག་བོད་པའི་ཚིག་ནང་གི་གཞུང་གཞུང་ཟེར་ཡ་དེ་དབྱིན་ཇིའི་ཚིག་ནང་ལ་གོ་ཝར་མེན་ཊི་ཟེར་ཡ་དེ་གོ་བ་ཁྱབ་པ་གང་མི་འདུག་ག་ས་ང་ཚོས་དེ་དབྱིན་ཇིའི་ཚིག་ནང་ལ་གོ་ཝར་མེན་ཊི་ཟེར་ཡ་དེ་ང་ཚོ་དུས་རྒྱུན་ལྡན་ནས་ཟེར་གྱི་ཡོད་མ་རེད། ལོ་གཅིག་ཞིག་མི་རྒན་ལྡི་ལིའི་ཚགས་པར་རྒྱག་མཁན་འདྲ་ཐུག་བྱས་དེ་དུས་རིན་པོ་ཆེ་ཡོད། ཨོ་དེ་ཚགས་པར་རྒྱག་མཁན་གཅིག་གིས་རིན་པོ་ཆེ in Prime Minister in exile government ཟེར་ལབ་སོང་། ངས་ཁ་ཐུག་ད་ག་གསལ་བཤད་བྱས་པ་ཡིན། ང་ཚོས་ཨ་ནི་པི་རའིམ་མི་ནིས་ཊར་ཟེར་ཡ་དང་ཨེག་ཛལ་གོ་ཝར་མེན་ཊི་ཟེར་གྱི་མེད་ད། དེ་ང་ཚོ་སེན་ཊྲལ་ཨོར་ག་ནི་ཛེ་ཤན་སེན་ཊྲལ་ཨེ་ཌི་མི་ནིས་ཊྲེ་ཤན་བོད་མི་ནི་ཡོད་བཙན་བྱོལ་བ་ཡོད་རེད། དེ་ག་དེ་ལྟ་རྟོག་བྱེད་མཁན་གྱི་སྒྲིག་འཛུགས་ཅིག་དགོས་རེད། འདུག་སེ་རེད། ཨ་ནི་ཐད་ཀར་འགན་འདི་འཁྱེར་གྱི་ཡོད་རེད། བརྒྱུད་ནས་ང་ཚོ་དེ་བཙན་བྱོལ་ཡོད་བསྡད་མཁན་དེ་ཡང་བོད་མིའི་ཆ་ཤས་ཤིག་རེད། དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེའི་མི་མང་དོན་གྱི་བདག་པོའི་བསམ་ཚུལ་ཡོད་པ་དེ་ཡོད་དེ་དང་ཕ་གིའི་བདེ་བ་སྡུག་བསྔལ་དངོས་ཡོད་གནས་ཚུལ་ཡོད་པ་དེ་ཡོད་དེ་བཤད་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་འདྲ་ཞིག་རེད་མ་གཏོགས་ང་ཚོ་དེ་བཙན་བྱོལ་གཞུང་ཟེར་ནས་exile government ཟེར་ནས་ནམ་ཡང་ཟེར་གྱི་མེད། དེ་ཡང་ཤེས་དགོས་རེད། བོད་སྐད་ནང་ལ་དགའ་ལྡན་ཕོ་བྲང་གཞུང་ཟེར་ལབ་བསྡད་པ་དེ་ཡང་ཁོ་གནས་ཚུལ་ཁག་ཁག་རེད། ཡིན་ནའི་ད་ད་ཆ་ཚིག་ཅིག་ག་སོགས་རེད་ཕ་གིའི་precise ལབ་པ་ཡིན་ན་དགའ་ལྡན་ཕོ་བྲང་ཟེར་ད་མོ་བྱས། ཁོ་རང་ང་ཚོ་དེ་Central Administration ཟེར་ཁོ་རང་བྱས་དེའི་འགོ་ཁྲིད་དེ་འོས་བསྡུ་བྱས་ནས་ཡོང་བ་རེད། དངོས་གནས་བྱས་ན་བོད་ནང་ལ་ཡོད་བསྡད་པའི་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་ཏོག་ཙམ་བཏང་དགོས་པ་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་མཁན་ཡུལ་གྱར་བྱས་བསྡད་དེ་ཡོད་རེད་དེ། ཁ་ཡོད་ལག་ཡོད་མཚན་ཉིད་ཚང་མཁན་འོས་བསྡུ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཞེ་པོ་ཡིན་ན་བོད་ནང་ལ་ཡ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་སྔོན་ལ་རྒྱ་ནག་དབུས་ག་རེ་ཡིན་ནའི་མེད་ནའི་བོད་ནང་ལ་ཡ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་བྱས་འགོ་ཁྲིད་བསྐོས་དང་དཔེ་ཡག་པོ་ཡོང་གི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་ད་རེས་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་བཏང་བྱས་ལས་ཀ་བྱེད་བཞག་པ་འདི་རྒྱུ་མཚན་ལྡན་པ་ཡིན་ལ། འཕྲལ་ཕུགས་ཀུན་ལ་ཕན་ཐོགས་ཡག་ཅིག་དང་མདོ་དོན་སྙིང་པོ་ང་ཚོའི་སྒྲིག་འཛུགས་སྲ་བརྟན་གོང་ནས་གོང་དུ་འཕེལ་ཡག་ཅིག་ཡིན། བློ་གཡེང་རྒྱུན་ནས་བྱེད་མི་དགོས། འདུག་ཟིན་ད།